ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། འཛམ་གླིང་ཞི་བདེའི་དེད་དཔོན་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། སྐྱབས་གནས་དགེ་འདུན་གྱི་སྡེ། དེ་རིང་གི་མཛད་སྒོ་འདི་ལ་ཕེབས་པའི་སྐུ་མགྲོན་གཙོ་བོ་དགེ་བཤེས་ལྷག་རྡོར་ལགས། སམ་བྷོ་ཊ་སྤྱི་ཁྱབ་འགན་འཛིན་བགྲེས་གཞོན་དབུས་པའི་སྤྱི་ཁྱབ་ཡིག་ཚང་གི་ལས་བྱེད་རྣམ་པ། སམ་བྷོ་ཊའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི། རྡ་སྟེང་བོད་ཁྱིམ་གྱི་སྤྱི་ཁྱབ་འགན་འཛིན་མཆོག་དཔེ་སྟོན་སློབ་གྲྭའི་དགེ་རྒན་ཕ་མའི་ཚོགས་ཆུང་གི་ཚོགས་གཙོ་བཀུར་འོས་སྤྱི་འཐུས་མཆོག་སློབ་གྲྭ་འདི་གི་སློབ་སྤྱི་གཙོས་པའི་སློབ་སྤྱི་དགེ་ཆེ་གཙོས་པའི་རྒན་ལགས་རྣམ་པ། ད་ག་ནང་བཞིན་གྱི་བརྩེ་བའི་སློབ་ཕྲུག་ཡོངས་ལ་ངས་སམ་བྷོ་ཊ་བོད་སློབ་ཚོགས་པ་དབུ་བརྙེས་ནས་ལོ་25འཁོར་བའི་གི་དུས་དྲན་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཆོག་པ་བྱེད། ནམ་རྒྱུན་ང་ཚོའི་བཤད་སྲོལ་ཅིག་ཡོད་རེད། སེང་གེ་གནམ་རྒན་གྱི་གཟིགས་སྟངས་ཅིག་གནང་དགོས་རེད་ཟེར་ནས། བྱས་ཙང་དུས་དྲན་འདི་འདྲའི་སྲུང་བརྩི་ཞུ་བའི་སྐབས་ལ། འདས་པའི་གི་ལོ་25ནང་ལ་གྲུབ་འབྲས་ག་རེ་ག་རེ་ཐོན་བཞག་ནོར་བ་དང་འཁྲུལ་བ་ག་པར་བྱུང་བཞག་སྐྱོན་དང་ཡོན་ཏན་གྱི་ཆ་ག་པར་བྱུང་བཞག་འདི་ཚོ་ལ་བསྐྱར་ཞིབ་གནང་བའི་ཐོག་ནས་མ་འོངས་པའི་ལོ་25ནང་ལ་ག་འདྲས་གནང་གི་ཡིན་པས། དེ་འདྲས་ཅིག་གནང་ཐུབ་པ་ཡིན་ན་ནི་དུས་དྲན་སྲུང་བརྩི་ཞུ་བའི་གི་དགོས་པ་འགྲུབ་ཀྱི་མེད་འགྲོ་བསམ་བསམ་དེ་འདྲས་དྲན་གྱི་ཡོད། ད་ལྟ་གོང་དུ་སྤྱི་ཁྱབ་འགན་འཛིན་གྱི་ལས་བསྡོམས་ནང་ལ་གསུངས་གནང་སོང་། དེ་ག་ནང་བཞིན་གྱི་འགན་འཛིན་ཟུར་པ་ཀརྨ་ལགས་ཀྱིས་གསུངས་གནང་སོང་། སམ་བྷོ་ཊ་བོད་སློབ་ཚོགས་པ་དབུ་བརྙེས་པའི་སྐབས་ལ། གོང་དུ་གསུངས་པ་ནང་ལྟར་རེད། སློབ་གྲྭའི་སྡེ་ཁག་59ལོ་ལ་བཙན་བྱོལ་ནང་ལ་ཕེབས་ཚར་བའི་རྗེས་ལ་སློབ་གྲྭའི་སྡེ་ཁག་སོ་སོའི་གི་ཁྱབ་ཁོངས་ལ་སློབ་གྲྭ་མང་པོ་ཅིག་འཛིན་སྐྱོང་གནང་གི་ཡོད་རེད། ཡིན་ན་ཡང་གནང་གི་ཡོད་རེད་དེ། ས་གནས་ཁ་ཤས་ལ་སྙོབ་མ་ཐུབ་པ་དེ་འདྲས་བྱུང་བའི་སྐབས་ལ། སྐབས་དེའི་དུས་དེའི་ཚེ། ས་གནས་ཀྱི་མཛད་གཙོ་རྣམ་པ་གིས་ཤེས་རིག་ལས་ཁུངས་ལ་ཞུས་ཡོད་པ་ཡིན་ན་རེད། ཤེས་རིག་ལས་ཁུངས་ཀྱི་དགོས་པ་གཟིགས་ནས་ཞུས་ཡོད་པ་ཡིན་ན་རེད། གང་ལྟར་ཤེས་རིག་ལས་ཁང་གི་ཐད་ཀའི་འོག་ལ་ཡོད་པའི་གི་སློབ་གྲྭ་20མན་ཞིག་འདུག་ཡིན་ན་ཡང་ཤེས་རིག་ལས་ཁུངས་ཟེར་དེ་བོད་མི་ཤེས་ཡོན་གྱི་སྡེ་ཚན་སྤྱི་ལ་ཁྱབ་པའི་སྒྲིག་འཛུགས་ཅིག་ཆགས་ཀྱི་ཡོད་རེད། ཤེས་རིག་ལས་ཁུངས་ཀྱི་ལས་འགན་གཙོ་བོ་དེ་ཤེས་ཡོན་གྱི་སྲིད་བྱུས་དང་འབྲེལ་བའི་ཐོག་ལ་ཕྱག་ལས་གནང་ཡག་བསླབ་གཞི་རྩ་འཛིན་གཏན་འབེབས་གནང་ཡག་བསླབ་གཞི་རྩ་འཛིན་གཞི་ལ་བཞག་པའི་ཐོག་ནས་སློབ་དེབ་ཁག་རྩོམ་འབྲི་གནང་ཡག་སློབ་གྲྭ་ཁག་ལ་ཟབ་སྦྱོང་ལ་སོགས་པ་ཕུལ་ཡས། གང་ལྟར་སློབ་གྲྭ་ཁག་གིས་གནང་མ་ཐུབ་པའི་གི་ཕྱག་ལས་དང་མཐུན་རྐྱེན་སྦྱར་ཡས་འདི་ཤེས་རིག་ལས་ཁུངས་ཀྱི་འགན་གཙོ་བོ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཤེས་རིག་ལས་ཁུངས་ཀྱི་ཐད་འཛིན་སློབ་གྲྭ་འཛིན་སྐྱོང་གནང་ན་འགྲིག་གི་མི་འདུག་ལབ་ནས་སྐབས་དེ་དུས་གོ་བསྡུར་མང་པོ་བྱུང་ཤག་དེ་ལ་གཞི་བཞག་པའི་ཐོག་ནས་99ལོ་ལ་སམ་བྷོ་ཊ་ཟེར་ནས་ཚོགས་པ་ཟུར་དུ་བཙུགས་བྱས། སྐབས་དེ་དུས་མི་གཉིས་ཀྱིས་དབུ་འཛུགས་གནང་བ་གསུངས་རེད། རྒན་ལགས་ཀྱིས། ད་ལྟའི་ཆ་ལ་སམ་བྷོ་ཊའི་སྡེ་ཁག་ནང་ལ་ད་དགེ་རྒན་ལས་བྱེད་བརྒྱ་སྐོར་ལྷག་ཞིག་ཡོད་རེད། ད་ལྟ་གསུང་བསྡད་པའི་སྐབས་ལ་ངས་གློ་བུར་ཐོལ་རྒྱག་ཅིག་ལ་དྲན་སོང་། ད་ལྟའི་རྒྱ་གར་གྱི་གཞུང་འཛིན་BJPགི་གཞུང་འདྲ་བོ་ཆ་བཞག་ན། བརྒྱད་ཅུ་གྱ་གྲངས་ལོ་ལ་གྲོས་ཚོགས་ནང་འཐུས་མི་གཉིས་མ་གཏོགས་མེད་ཟེར་ནས་གསུང་གི་ཡོད་རེད། ད་ད་ལྟའི་ཆ་ལ་300མན་ཞིག་གི་གྲོས་ཚོགས་འཐུས་མི་ཆགས་བསྡད་ཡོད་རེད། དེ་ལྟ་བུ་ཞིག་ང་ཚོའི་གི་སམ་བྷོ་ཊ་དེ་རྒྱ་སྐྱེད་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲའི་གྲུབ་འབྲས་བཟང་པོ་ཐོབ་ཡས་དེ། སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་རིམ་བྱོན་རེད། སྤྱི་ཁྱབ་ཡིག་ཚང་ནང་ལ་ཕྱག་ལས་གནང་མཁན་གྱི་ལས་བྱེད་རྣམ་པ་རེད། དེ་ཡི་ཁྱབ་ཁོངས་ལ་ཡོད་པའི་གི་དགེ་རྒན་ལས་བྱེད་རྣམ་པ་རེད། སྦྱིན་བདག་རྣམ་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་རེད། གཙོ་བོ་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་སྲུང་བརྩི་ཞུ་བའི་སྐབས་ལ་ང་ཚོའི་གི་རྒྱལ་བ་དོན་གྱི་བདག་པོའི་གི་བཀའ་དྲིན་འདི་དྲན་པའི་ཐོག་ནས་བཀའ་དྲིན་གསབ་ཐབས་འདི་གནང་དགོས་འདི་ཧ་ཅང་གི་ཧ་ལས་པའི་གི་གལ་ཆེན་པོ་རེད། སློབ་ཕྲུག་ཚོ་ཡིན་ན་ཡང་སློབ་སྦྱོང་གནང་བའི་སྐབས་ལ། ཤེས་ཡོན་སྲིད་བྱུས་ནང་ལ་ཡོད་པ་ནང་བཞིན་གྱི་མི་བཟང་པོ་ཅིག་ཆགས་ཐུབ་ཡས་དང་། སློབ་གྲྭའི་སྡེ་ཁག་ཁ་ཤས་ཀྱི་རྩ་ཚིག་ནང་ལ་རང་ལས་གཞན་གཅེས་ཟེར་ནས་བཀོད་ཡོད་རེད། བྱུང་ན་རང་ལས་གཞན་གཅེས་པ་བྱེད། མ་བྱུང་ན་ཡང་རང་དང་གཞན་གཉིས་འདྲ་མཉམ། སྤྱི་དང་སྒེར་དེ་སྒེར་ལས་སྤྱི་གཙོ་ཆེ་བ། དེ་འདྲ་མ་བྱུང་ན་ཡང་སྤྱི་སྒེར་གཉིས་ཀ་འདྲ་མཉམ་བཞག་པའི་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད། སློབ་ཕྲུག་ཚོ་སློབ་སྦྱོང་གནང་བའི་སྐབས་ལ་བརྒྱ་ཆ་ཙམ་མ་ཡིན་པའི་གི་ལེགས་ཉེས་བླང་དོར་འབྱེད་ཐུབ་པ་ཞིག་དང་། སོ་སོའི་གི་རྣམ་དཔྱོད་བེད་སྤྱོད་བཏང་བའི་ཐོག་ནས་དེ་འདྲ་ཞིག་གནང་ཐུབ་པ་ཡིན་ན། ང་ཚོའི་བཤད་རྒྱུན་ནང་ལ་འཆད་རྩོད་རྩོམ་གསུམ་ཟེར་ནས་གསུང་གི་ཡོད་རེད། སློབ་ཕྲུག་ཚོ་སློབ་སྦྱོང་གནང་ཚར་བའི་རྗེས་ལ་མ་འོངས་པ་སྤྱི་ཚོགས་ནང་ལ་ཕེབས་པའི་སྐབས་ལ། བཤད་ཟེར་ན་བཤད་ཐུབ་ཐུབ། རྩོམ་ཟེར་ན་རྩོམ་ཆོག་ཆོག་རྩོམ་ཟེར་དུས་ཀ་བྲིས་ཟེར་ན་བྲིས་ཆོག་ཆོག་རྩོད་ཟེར་ན་རྩོད་ཐུབ། དེ་འདྲ་ཅིག་གནང་ཐུབ་ཡ་གལ་ཆེན་པོ་རེད། གལ་སྲིད་དེ་འདྲ་ཅིག་གནང་ཐུབ་པ་ཡིན་ན། ང་རང་ཚོ་དེ་རིང་དུས་དྲན་སྲུང་བརྩི་ཞུས་པ་དང་མཉམ་དུ་ལ་རྒྱལ་བའི་དགོངས་པ་སྒྲུབ་ཐུབ་པ་དང་། དགེ་རྒན་ལས་བྱེད་སློབ་ཕྲུག་ཚང་མས་ཀྱི་སོ་སོའི་ཕ་མ་དང་སོ་སོའི་དགེ་རྒན་གྱི་ཐུགས་རེ་གནང་བ་དེ་ཚོ་སྒྲུབ་ཐུབ་པ་འདྲ་བོ་ཅིག་ཆགས་ཀྱི་རེད་ཟེར་ནས་དྲན་གྱི་འདུག་འདས་པའི་གི་གྲུབ་འབྲས་ཙམ་མ་ཡིན་པའི་སྐྱོན་གྱི་ཆ་ལ་ཡང་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། ང་རང་ཚོ་ལ་དེ་སྔ་དང་མ་འདྲ་བའི་གི་གདོང་ལེན་བྱེད་དགོས་ཡ་གི་གནས་ཚུལ་མང་པོ་ཡོད་རེད། འདས་པའི་གི་ལོ་བཅུ་ཕྲག་དྲུག་ལྷག་གི་སྤྱི་ཚོགས། བཙན་བྱོལ་སྤྱི་ཚོགས་ཆགས་ཀྱི་ཡོད་རེད། འདས་པའི་གི་ལོ་60་ལྷག་ཙམ་ལ་གྲུབ་འབྲས་མང་པོ་བྱུང་རེད། ད་ལྟའི་ཆ་ལ་ང་རང་ཚོའི་སྤྱི་ཚོགས་ནང་ལ་འགྱུར་ལྡོག་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ལ་གཞིགས་པའི་གི་གདོང་ལེན་བྱེད་ཆོག་ཐུབ་ཡས་ཀྱི་འཆར་གཞི་སྒྲིག་དགོས་ཡ། སློབ་གྲྭའི་སྡེ་ཁག་འདྲ་བོ་ཆ་བཞག་པ་ཡིན་ན། དེ་སྔ་ང་ཚོའི་བསམ་པའི་ཡུལ་ལ་མེད་པའི་གི་སློབ་གྲྭའི་ཕྲུ་གུ་གི་གྲངས་འབོར་དེ་ཉུང་འགྲོ་གི་ཡོད་རེད། སློབ་གྲྭའི་ཕྲུ་གུ་གྲངས་འབོར་དེ་སློབ་གྲྭའི་ནང་ལ་ཙམ་མ་རེད། སྤྱི་ཚོགས་ཁྱོན་ཡོངས་ནང་ལ་གྲངས་འབོར་དེ་ཉུང་དུ་འགྲོ་གི་ཡོད་རེད། དེ་སྔ་དུས་གཅིག་ལ། གལ་ཏེ་སློབ་ཕྲུག་གི་གྲངས་འབོར་དེ་འདྲ་འདྲ་བོ་ཅིག་སླེབས་པ་ཡིན་ན། ང་རང་ཚོ་གིས་ཨབ་སུས་འདུག་གི་རེད་པས། མཐུན་རྐྱེན་སྦྱར་ཐུབ་ཀྱི་རེད་པས་ཟེར་ནས་དེ་འདྲའི་བསམ་ཚུལ་བྱུང་ཤག་དངོས་གནས་རེད་ཤག་དེ་སྔ་སློབ་གྲྭ་རེ་རེ་ནང་ཕྲུ་གུ་500་ལྷག་ཁ་ཤས་ལ་1000། 1500། 2000་བྱུང་བ་དེ་འདྲ་བྱུང་ཤག་དེ་འདྲའི་གི་གྲངས་འབོར་ཅིག་ལ་ང་ཚོས་ཨབ་སུས་འདུག་ཐུབ་ཀྱི་རེད་པས་ཟེར་ནས་དེ་འདྲའི་ཚོར་བ་བྱུང་ཤག་ཡིན་ན་ཡང་ད་ལྟའི་ཆ་ལ་གནམ་ས་ལོག་པ་ནང་བཞིན་གྱི་ལོག་བྱས། ད་ང་ཚོ་སློབ་གྲྭ་ཁག་ནང་ལ་ཕྲུ་གུ་གི་གྲངས་འབོར་ཡོད་མ་རེད། དེ་འདྲའི་སྐབས་ལ་གདོང་ལེན་བྱེད་ཆེད་དུ་ད་ལྟ་ནས་བསམ་བློ་གནང་དགོས་གལ་ཆེན་པོ་རེད། དེ་ལ་གཞིགས་པའི་ནོར་འཁྲུལ་དང་འཁྲུལ་བ་དེ་འདྲ་བྱུང་ཡོད་པ་ཡིན་ན། ང་ཚོ་བསྐྱར་ཟློས་མ་བྱས་པ་བྱས་ནས་ལེགས་བཅོས་གནང་ཐུབ་ཡས། དེ་སྔ་བཙན་བྱོལ་ནང་ལ་འབྱོར་ཚར་བ་དང་། སྐབས་དེ་དུས་སློབ་གྲྭ་བཙུགས་གནང་རེད། ཡིན་ན་ཡང་ཤེས་ཡོན་སྲིད་བྱུས་ཡོད་པ་མ་རེད། གནས་ཚང་རྒྱལ་ཁབ་ཀྱི་སྲིད་བྱུས་ག་རེ་གཏན་ལ་ཕབ་ཡོད་པ་དེ། དེ་ལ་གཞི་བཞག་ནས་ལོར་ཌི་མེ་ཀོ་ལེ་གི་ཤེས་ཡོན་སྲིད་བྱུས་ག་རེ་ཡོད་པ་དེ་ལ་ང་ཚོ་ཆད་པ་རེད། ཡིན་ན་ཡང་བདུན་ཅུ་དོན་གྲངས་ནང་ནས་ཤེས་ཡོན་སྲིད་བྱུས་འདི་ལ་བཞག་ནས་ང་ཚོ་གལ་སྲིད་བཀོད་པ་ཡིན་ན། ང་རང་ཚོ་བོད་ཕྲུག་ཚོ་གི་བསམ་བློའི་གི་གནས་ཚད་དེ་སྐྱོ་རུ་འགྲོ་གི་འདུག་བོད་ཀྱི་སྐད་ཡིག་གི་གནས་ཚད་སྐྱོ་རུ་འགྲོ་གི་འདུག་སྲོལ་རྒྱུན་གྱི་གོམས་གཤིས་དེ་ཡོང་ས་མ་རེད་ཟེར་ནས་གོ་བསྡུར་མང་པོ་བྱུང་ཤག་ལྷག་པར་དུ་80 84 85་དེ་བར་ལ་ཤེས་རིག་ཚོགས་ཆེན་བཙུགས་བྱས། ཤེས་ཡོན་སྲིད་བྱུས་དེ་འགྱུར་བ་མ་བཏང་བ་ཡིན་ན། མ་འོངས་པ་ང་ཚོ་བཙན་བྱོལ་ལ་སླེབས་ནས་རིག་གཞུང་སྲུང་སྐྱོབ་ཀྱི་དགོས་པ་དམིགས་ཡུལ་འགྲུབ་ས་མ་རེད་ཟེར་ནས་དེ་འདྲའི་གོ་བསྡུར་བྱུང་ཤག་བྱུང་བྱས་ནི་མཐའ་མ་དེ་ལ་ཤེས་ཡོན་སྲིད་བྱུས་ཀྱི་རགས་ཟིན་བྱས་ནི། དེ་ནས་ད་2004 5་ལ་ཤེས་ཡོན་སྲིད་བྱུས་གཏན་ལ་ ཕབ་བྱས་ད་ད་ལྟ་དཔེ་སྟོན་སློབ་གྲྭ་དབུ་བརྙེས་ནས་ལོ་20་མན་ཙམ་ཅིག་འགྲོ་གི་ཡོད་རེད། དེ་ལྟ་བུའི་གི་གལ་སྲིད་ང་ཚོས་འདས་པའི་དུས་ཚོད་ནང་ལ་ནོར་བ་ར་འཁྲུལ་བ་བྱུང་ཡོད་ན། ང་ཚོས་སྦས་གསང་མེད་པའི་ཐོག་ནས། ད་ལྟ་གོང་དུ་གསུང་བཤད་གནང་མཁན་གྱིས་གསུངས་པ་ནང་ལྟར་རེད། ང་རང་ཚོ་ནང་ལ་ལེགས་བཅོས་གནང་དགོས་དེ་འདྲ་ཡོད་ན། ང་རང་ཚོ་རང་གི་ངོ་འཕྲོད་པའི་ཐོག་ནས་འགན་འཁྱེར་བའི་ཐོག་ནས་ག་བ་ལ་ནོར་གྱི་འདུག་ག་བ་ལ་འཁྲུལ་གྱི་འདུག་དེ་ལ་སྦས་གསང་བྱས་ནས་གལ་སྲིད་ཕྱིན་བསྡད་པ་ཡིན་ན་སྤྱི་ཚོགས་ཁྱོན་ཡོངས་ལ་དཀའ་ངལ་ཅིག་དང་། མ་འོངས་པ་མི་རིགས་ལ་རྒྱལ་ཁབ་དང་སྒྲིག་འཛུགས་ལ་གནོད་ཡས་ཀྱི་དེ་འདྲ་ཆགས་ཀྱི་རེད། བྱས་ཙང་དེ་ཡིན་དུས་ག་ལ་ང་ཚོས་གལ་སྲིད་ནོར་བ་དང་འཁྲུལ་བ་དེ་འདྲ་ཡོད་པ་བྱུང་ཡོད་པ་ཡིན་ན་འདས་པའི་གི་གནས་ཚུལ་ལ་བསྐྱར་ཞིབ་བྱས་ནས་གཟིགས་བྱས་ཡོ་བསྲང་གནང་དགོས་ཡས་དེ་གལ་ཆེན་པོ་རེད། ལྷག་པར་དུ་མ་འོངས་པ་མདུན་སྐྱོད་གནང་ཡས་ལ་གལ་སྲིད་ང་ཚོ་སློབ་ཕྲུག་དེ་ཚོ་མེད་པ་ཡིན་ན་དཀའ་ངལ་འཕྲད་ཀྱི་ཡོད་ཙང་། གལ་ཏེ་ད་ལྟ་ང་ཚོ་ཞུ་གི་ཡོད་རེད། སྐབས་དེ་དུས་སློབ་ཕྲུག་གི་གནས་བབ་དེ་དེ་འདྲས་ཅིག་མང་པོ་ཡོང་གི་ཡོད་པ་དེ་གཞི་ལ་ཆགས་ནས་ང་ཚོས་སློབ་གྲྭ་མང་པོ་ཅིག་རྒྱ་སྐྱེད་བྱས་པ་རེད། ཚོད་མ་ཐིག་པ་འདྲ་ཆགས་བསྡད་རེད། ད་ཡིན་ནའི་མ་འོངས་པ་དེ་འདྲ་ཡོང་གི་རེད་ཡོང་གི་མ་རེད། འདི་ང་ཚོ་ཞིབ་འཇུག་གནང་དགོས་རེད། ང་ཚོས་ཞུ་གི་ཡོད་རེད། སློབ་གྲྭ་ནང་སློབ་ཕྲུག་གི་ཡོང་ཁུངས་བོད་ནས་དང་བཙན་བྱོལ་སྤྱི་ཚོགས་ནང་རེད། ཡིན་ན་ཡང་བོད་ནས་རེད་གསུང་གི་ཡོད་རེད་དེ། གལ་ཏེ་སྲིད་བྱུས་གུ་ཡངས་བཏང་བ་ཡིན་ན་ཏན་ཏན་དེ་སྔ་སློབ་ཕྲུག་གྲངས་འབོར་ཡོད་པ་ནང་བཞིན་རྒྱ་གར་ནང་ལ་ཡོང་གི་རེད་ཡོང་གི་མ་རེད། བོད་ནང་ལ་གནས་སྟངས་ག་འདྲས་རེད། བོད་ནང་གི་མི་འབོར་སྐྱེ་འཕེལ་གྱི་ཚད་གཞི་ག་འདྲས་རེད། ཕྲུ་གུ་གི་གྲངས་འབོར་ག་འདྲས་ཡོད་རེད། དེ་ང་ཚོ་ཉམས་ཞིབ་ཡག་པོ་ཞིག་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་སྔ་ང་ཚོའི་ཕྲུ་གུ་ག་ཚོད་ཡོང་བ་དེ་ལ་གཞི་བཞག་པ་མ་གཏོགས། ཡིན་ན་ཡང་བོད་ནང་གི་གནས་བབ་དེ་ག་འདྲས་རེད་ཤག་ང་ཚོ་ཞིབ་འཇུག་བྱུང་ཡོད་མ་རེད། གཅིག་བྱས་ན་སྐབས་དེ་དུས་གནས་ཚུལ་མ་རྟོགས་པ་ཡོང་སྲིད་ཀྱི་རེད། གཅིག་བྱས་ན་སྐབས་དེ་དུས་intelligence information་དེ་འདྲ་ང་ཚོ་ལ་མ་བྱུང་བ་བྱུང་ཡོང་སྲིད་ཀྱི་རེད། གང་ལྟར་མ་འོངས་པ་མདུན་སྐྱོད་བྱེད་པ་ལ་ང་ཚོ་འདི་ཆ་ཚང་ཅིག་ཞིབ་འཇུག་ཡག་པོ་ཞིག་གནང་དགོས་རེད། སློབ་ཕྲུག་གྲངས་འབོར་ཉུང་དུ་འགྲོ་བ་མཉམ་དུ་ལ་ང་ཚོའི་གི་ཡང་ལེགས་པའི་ཆ་ཅིག་ག་ཡོད་ཟེར་ན། ག་རེ་ཟེར་དགོས་རེད། ཤེས་ཡོན་གྱི་སྤུས་ཚད་དེ་བཟང་དུ་བཏང་ཐུབ་ཡས་ཀྱི་ནུས་པ་ཅིག་ཡོད་རེད། ང་ཚོས་ཞུས་བསྡད་དེ་མེ་ཆུང་ཆུང་ལ་ཐབ་ཚ་པོ་ཟེར་ཏེ། དེ་ནང་བཞིན་གྱི་ང་ཚོ་མ་འོངས་པ་ད་ལོ་25་ཕྱིན་ཚར་བ་རེད། ཡོང་གི་བསྡད་པའི་ལོ་25་ནང་ལ་ག་འདྲས་བྱས་ནས་བསམ་བློ་བཏང་གི་ཡིན་པས་འདི་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད། ཚོགས་པ་ཡིན་ན་རེད། སྒྲིག་འཛུགས་ཡིན་ན་རེད། རྒྱལ་ཁབ་ཡིན་ན་རེད། ག་འདྲས་ཅིག་ཚགས་ཚུད་པོ་ད་ཚད་དང་ལྡན་པ་ཅིག་ཆགས་ཡས་ལ་རྒྱལ་ཁབ་དེ་གི་འགོ་ཁྲིད་དང་། དེ་གི་འོག་ལ་ཕྱག་ལས་གནང་མཁན་གྱི་ལས་བྱེད་ཡིན་ན་རེད། གཞུང་ཞབས་པ་ཡིན་ན་རེད། ཚོགས་པ་ཅིག་ཆགས་ཐ་ན་ཚོགས་པའི་དབུ་འཛིན་རེད། འདིའི་འོག་ལ་ཕྱག་ལས་གནང་མཁན་གྱི་ལྷག་བསམ་ཡོན་ཏན་འཇོན་ཐང་ལ་སོགས་པ་མང་པོ་ཅིག་ལ་རག་ལས་ཀྱི་ཡོད་རེད། དེ་དང་མཉམ་དུ་ལ་ཚོགས་པ་ཡིན་ན་རེད། སྒྲིག་འཛུགས་ཡིན་ན་རེད། དཔལ་འབྱོར་གྱི་ཡོང་ཁུངས་དེ་གལ་ཆེན་པོ་རེད། ང་ཚོས་འཆར་གཞི་ག་འདྲ་ཞིག་སྒྲིག་པ་ཡིན་ན་ཡང་དཔལ་འབྱོར་གྱི་རྒྱབ་རྟེན་མེད་པ་ཡིན་ན་གནང་ཁག་པོ་རེད། དེ་དངོས་ཡོད་གནས་ཚུལ་རང་རེད་མ་གཏོགས་ང་ཚོ་མ་ཤེས་པ་འདི་འདྲ་གང་ཡང་ཡོད་མ་རེད། བྱས་ཙང་ཚོགས་པ་ག་འདྲས་ཅིག་ཡིན་ན་དེ་གི་དཔལ་འབྱོར་གྱི་ཡོང་ཁུངས་དེ་སྲ་བརྟན་ཚགས་ཚུད་པོ་ཅིག་བཟོ་ཐུབ་ཡས་དེ་གལ་ཆེན་པོ་རེད། རང་ཁ་རང་གསོ་གནས་ཐུབ་ཡས་དེ། ད་ལྟའི་ཆ་ལ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་ལ་ཆབ་སྲིད་ཀྱི་འགྱུར་ལྡོག་འགྲོ་གི་ཡོད་རེད། ཨ་ཧྥེ་རི་ཁ་ལུང་པ་ཡིན་ན་རེད། དེ་ག་ནང་བཞིན་གྱི་Middle East་ཡིན་ན་ཡིན་རེད། West Asia་ཡིན་ན་རེད། ང་ཚོའི་གི་གནས་ཚང་རྒྱལ་ཁབ་ཀྱི་ཁྱིམ་མཚེས་སི་རི་ལང་ཀ་ལ་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་པ་ཀི་སི་ཐན་ཡིན་ན་འཛམ་བུ་གླིང་གི་ཆབ་སྲིད་འགྱུར་ལྡོག་མང་པོ་ཞིག་འགྲོ་གི་ཡོད་རེད། ཆབ་སྲིད་ཀྱི་འགྱུར་ལྡོག་དེ་འདྲ་འགྲོ་བའི་སྐབས་ལ་ང་ཚོའི་སྤྱི་ཚོགས་ལ་ཡང་ཁྱད་པར་ཞིག་འགྲོ་གི་ཡོད་རེད། དུས་རྒྱུན་དབྱིན་ཇི་ནང་ལ་བཤད་སྲོལ་ཞིག་འདུག་བ། ཨ་མི་རི་ཀ་ལ། ཨ་མི་རི་ཀའི་རྒྱལ་ཁབ་འདི་ཧབ་ཏི་བརྒྱབ་པ་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ལ་ཆམ་ནད་འདི་ཕོག་གི་རེད་ཟེར་ནས། བྱས་ཙང་དེ་ལྟ་བུ་གི་བར་ལམ་ང་ཚོའི་གི་སྒྲིག་འཛུགས་ཀྱི་ལས་འཆར་དང་དེ་འདྲའི་ཁག་ལ་རོགས་པ་ཞུ་བའི་སྐབས་ལ་ཁོ་རང་ཚོ་གི་ང་ཚོའི་བོད་པའི་སྤྱི་ཚོགས་འདི་ལས་ལྷག་ག་རྒྱལ་ཁབ་གཞན་པ་ལ་དཀའ་ངལ་དེ་འདྲ་ལ་རོགས་པ་ཞུ་དགོས་འདུག་ཟེར་གསུང་མཁན་དེ་འདྲ་བྱུང་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་ང་ཚོས་ད་ལྟ་ནས་དེ་འདྲའི་གི་བསམ་བློ་གཞི་ལ་བཞག་ཅིག་ག་འདྲས་བྱས་ནས་རང་སྐྱོང་རང་ཁ་རང་གསོ་བཟོ་ཐུབ་ཀྱི་འདུག་བས་དེ་དགོངས་པ་བཞེས་དགོས་གལ་ཆེན་པོ་རེད། བར་ལམ་ང་ཚོས་བསམ་བློ་ཅིག་བཏང་བ་རེད། རང་ཁ་རང་གསོ་ཡོང་བའི་ཆེད་དུ། ཚང་མས་ཀྱིས་མཁྱེན་མཁྱེན་པ་རེད། རྒྱ་གར་གཞུང་ལ་ང་ཚོ་ཚང་མས་ཀྱིས་ཁྲལ་རྒྱབ་ཀྱི་ཡོད་རེད། ཐད་ཀར་རྒྱབ་ཀྱི་ཡོད་རེད། བརྒྱུད་ནས་རྒྱབ་ཀྱི་ཡོད་རེད། རྒྱབ་པའི་སྐབས་ལ་སྐབས་རེ་ཐུགས་སྣང་བྱུང་ཡོད་ཀྱི་རེད། Education Cess ལབ་ནི་དེ་འདྲས་ཞིག་ཡོད་རེད། དེ་ལྟ་བུའི་གི་སྒྲོམ་གཞི་ཅིག་ཡོད་ལ། ང་ཚོའི་ཡང་དཔྱ་ཁྲལ་དོད་150། ཟས་གཅོད་དོད་སྒོར་མོ་50ཞིག་རྒྱབ་ཀྱི་ཡོད་རེད། དེ་ལྟ་བུ་གི་ཤེས་ཡོན་གྱི་དོད་ཟེར་ནས་ཅིག་བརྒྱབ་ན་ཡག་པོ་མེད་འགྲོ་ཟེར་ནས་ང་ཚོ་བསམ་ཚུལ་བྱུང་སོང་། དེ་འདྲ་ཅིག་བྱས་པ་ཡིན་ན་ཚང་མའི་གི་ཤེས་ཡོན་ཐོག་ལ་ཞབས་འདེགས་དང་ཤེས་ཡོན་ཐོག་ལ་ཞལ་འདེབས་ཅིག་འགྲོ་གི་རེད་ལ་རང་ཁ་རང་གསོ་ཆགས་འགྲོ་གི་རེད། བདུན་ཅུ་དོན་གྲངས་ལ་ཆབ་སྲིད་ཅིག་གི་དགོས་དབང་ཅིག་འོག་ནས་ང་ཚོ་ལ་དཔྱ་ཁྲལ་གྱི་དེ་འདྲ་ཞིག་གཏན་འབེབས་བྱུང་བ་རེད། ད་ད་ལྟའི་ཤེས་ཡོན་གྱི་ཐོག་ལ་དེ་འདྲ་ཞིག་གནང་དགོས་ཡོད་དེ་གལ་ཆེན་པོ་འདུག་ཟེར། ཡིན་ནའི་ང་ཚོ་ལག་ལེན་ལ་མ་འཁེལ་བ་རེད། གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཤེས་ཡོན་འདི་གལ་ཆེན་པོ་གཟིགས་ཀྱི་ཡོད་རེད། ཤེས་རིག་ལས་ཁུངས་ཀྱིས་ཤེས་ཡོན་འདི་གལ་ཆེན་པོ་ལྟ་གི་ཡོད། བྱས་ཙང་དེ་ཡིན་དུས་ང་ཚོའི་ལོ་རེ་རེ་གི་ལོ་འཁོར་སྔོན་རྩིས་ལ་གཟིགས་པ་ཡིན་ན་ཡང་། བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་འདི་ལོ་གཅིག་ལ་ས་ཡ་3300ལྷག་ཅིག་རེད། དེའི་ནང་ནས་ཆ་ཤས་བརྒྱ་ཆ་31ཅིག་ཤེས་ཡོན་ཐོག་ལ་བཏང་གི་ཡོད་རེད། གནས་ཚང་རྒྱལ་ཁབ་ཀྱི་ཤེས་ཡོན་ཐོག་ལ་གཟིགས་པ་ཡིན་ན་ཀ་རོར་འབུམ་གཅིག་དང་སྟོང་ཕྲག་45རེད། བརྒྱ་ཆ་ལ་བསྐོར་བ་ཡིན་ན་བརྒྱ་ཆ་2རེད། དེ་གིས་ག་རེ་མཚོན་གྱི་ཡོད་རེད། ཤེས་ཡོན་གལ་ཆེན་པོ་རེད་མཚོན་གྱི་ཡོད་རེད་དེ། ཡིན་ནའི་ཁོང་ཚོའི་ལོ་འཁོར་གཅིག་གི་སྔོན་རྩིས་ནང་ལ་གཟིགས་པ་ཡིན་ན་ཤུགས་ཆེ་བ་དེ་དམག་དང་དེ་མ་ཡིན་པའི་ཐོག་ལ་བཏང་གི་ཡོད་རེད། ང་ཚོའི་ངོས་ནས་ཤེས་ཡོན་ཐོག་ལ་འདི་ག་བཏང་གི་ཡོད་རེད། དངུལ་ལ་བསྐོར་བ་ཡིན་ན་ལོ་གཅིག་ལ་ཤེས་ཡོན་ཐོག་རང་ལ་ས་ཡ་1000ལྷག་ཞིག་གནང་གི་ཡོད་རེད། ཡིན་ན་ཡང་འདི་མུ་མཐུད་ནས་མ་འོངས་པ་དེ་འདྲ་ཞིག་ཡོང་གི་རེད་ཡོང་གི་མ་རེད། འདི་ཚང་མས་ང་ཚོ་ཚང་མས་དགོངས་པ་བཞེས་དགོས་རེད། གང་ལྟར་རང་ཁ་རང་གསོ་དང་། གཞན་ལ་བརྟེན་མི་དགོས་པའི་གི་བསམ་བློ་གཅིག་ང་ཚོ་ད་ལྟ་ནས་བསྐྲུན་ཐབས་གནང་དགོས་ཡ་འདི་གལ་ཆེན་པོ་རེད། སློབ་གྲྭའི་སྡེ་ཁག་ཚང་མ་ལ་སྒྲིག་འཛུགས་སོ་སོའི་གི་སྡེ་ཚན་མ་འདྲ་མ་འདྲ་ཡོད་རེད། ཡིན་ན་ཡང་སམ་བྷོ་ཊ་བོད་སློབ་ཚོགས་པ་འདྲ་བོ་ཆ་བཞག་པ་ཡིན་ན། སམ་བྷོ་ཊ་བོད་སློབ་ཚོགས་པ་དེ་གཞན་དང་མ་འདྲ་བའི་ཆ་ནས་སྡེ་ཚན་མ་འདྲ་བ་གསུམ་ཞིག་ཡོད་རེད། དབུས་བོད་སློབ་འཛིན་ཚོགས་ནས་གླེང་བཞག་པའི་གི་སྡེ་ཚན་གཅིག་ཡོད་རེད། དེ་ག་ནང་བཞིན་གྱི་སམ་བྷོ་ཊའི་རང་གི་ཐོན་རྫས་ཐོག་ལ་ཡོད་ནི་གཅིག་ཡོད་རེད། དེ་མ་ཡིན་པའི་སྡེ་ཚན་གཅིག་ཡོད་རེད། བྱས་ཙང་མ་འོངས་པ་སམ་བྷོ་ཊ་བོད་སློབ་ཚོགས་པ་རེད། ཤེས་རིག་ལས་ཁུངས་ཀྱི་ངོས་ནས་ཡང་ཐབས་ཤེས་ཞུ་གི་ཡོད། སམ་བྷོ་ཊ་བོད་སློབ་ཚོགས་པ་གི་ངོས་ནས་ཡང་གང་ལྟར་སྡེ་ཚན་གཅིག་ལ་ཕྱག་ལས་གནང་མཁན་དུ་རིམ་པས་བཞིན་དུ་སྡེ་ཚན་གཅིག་གྱུར་བཟོ་ཐབས་དེ་གནང་དགོས་ཡ་གལ་ཆེན་པོ་རེད། དེ་འདྲས་གནང་བ་ཡིན་ན། བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་དང་མཚུངས་ཡོད་རེད། ང་རང་ཚོ་ཕྱག་ལས་གནང་མཁན་དེ་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ང་ཚོ་དེ་བོད་མིའི་སྒྲིག་འཛུགས་ལ་ཞབས་འདེགས་ཞུ་མཁན་ཡིན་ན་རེད། སློབ་གྲྭའི་སྡེ་ཁག་ལ་ཞབས་ཕྱི་ཞུ་མཁན་ཡིན་ན་རེད། གང་ལྟར་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་དོན་དག་ཕྱག་ལས་གནང་མཁན་ཅིག་རེད། གསོལ་ཕོགས་ལ་བརྟེན་ནས་ཕྱག་ལས་གནང་མཁན་ཅིག་མ་རེད། ཡིན་ན་ཡང་། ཞིབ་འཇུག་ཅིག་གནང་བ་ཡིན་ན། ང་ཚོ་ཁྱིམ་པ་མི་ནག་འཇིག་རྟེན་པའི་གི་མི་ཚེ་སྐྱེལ་གྱི་ཡོད་ཙང་འཚོ་བ་ཅིག་བརྟེན་དགོས་རེད། བྱས་ཙང་དེ་གི་ཆ་ཤས་ཅིག་ཡང་འདི་ན་སླེབས་བསྡད་ཀྱི་ཡོད་རེད། བྱས་ཙང་མ་འོངས་པ་སམ་བྷོ་ཊའི་གི་ངོས་ནས་ཡང་འདི་ཐོག་ལ་ཡང་དགོངས་པ་བཞེས་དགོས་རེད། སམ་བྷོ་ཊ་བོད་སློབ་ཚོགས་པའི་གི་སློབ་གྲྭ་ནང་ལ་ཤེས་ཡོན་གྱི་གནས་ཚད་དེ་ལྷག་པར་དུ་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་དེ་ཚོ་ཚུར་རྩིས་བཞེས་ཚར་བའི་རྗེས་ལ། མི་རྒྱུ་གཉིས་ཐད་ནས་འགྲོ་གྲོན་མང་པོ་ཞིག་བཏང་བྱས། ད་ལྟའི་ཆ་ལ་ཤེས་ཡོན་གྱི་གནས་ཚད་དེ་ག་ལ་གང་འཚམ་ཡར་རྒྱས་ཕྱིན་བསྡད་ཡོད་རེད། ཡིན་ན་ཡང་ད་གའི་ཐུགས་བློ་མ་ཚིམ་པ་བྱས་ནས་མུ་མཐུད་ནས་ཤེས་ཡོན་ཐོག་ལ་ཤུགས་བསྐྱོན་དགོས་ཡ་དང་ཤེས་ཡོན་གྱི་གནས་ཚད་དང་སྤུས་ཚད་ཡག་གཏོང་དགོས་ཡ་དེ་གལ་ཆེན་པོ་རེད། ཤེས་ཡོན་གྱི་གནས་ཚད་ཟེར་དུས་ག་ལ་སློབ་ཕྲུག་ཚོ་གི་བརྒྱ་ཆ་ཁོ་རང་ལ་གཟིགས་ཚེ་གལ་སྲིད་སློབ་སྦྱོང་གནང་ག་ཕེབས་པ་ཡིན་ན་དེ་ནོར་བ་རེད། བརྒྱ་ཆ་དེ་གལ་ཆེན་པོ་རེད། ང་ཚོ་མཐོ་སློབ་ལ་སློབ་གྲྭ་ཕེབས་མཁན་ཚོ་བརྒྱ་ཆ་གཞི་བཞག་ནས་མ་གནང་རང་རང་རེད། ཡིན་ནའི་དེ་དང་མཉམ་དུ་གི་དོན་དམ་གྱི་ཤེས་ཡོན་དགོས་ཡ་དེ་གལ་ཆེན་པོ་རེད། འདས་པའི་གི་ལོ་འཁོར་དེའི་ནང་ལ་ད་ལྟ་གོང་དུ་སྤྱི་ཁྱབ་འགན་འཛིན་གྱིས་ལས་བསྡོམས་སྙན་སྒྲོན་གནང་སོང་། སྙན་སྒྲོན་གནང་བའི་སྐབས་ལ་འཛིན་གྲྭ་12ཀྱི་རྒྱུགས་སྤྲོད་དེ་རྒྱ་གར་དབུས་གཞུང་གི་འཛིན་རོགས་སྐྱོར་འོག་ལ་ཡོད་པའི་སློབ་གྲྭའི་སྡེ་ཁག་ནང་ནས་རྩེ་ཕུད་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་འདི་འཛིན་གྲྭ་12ཀྱི་སྡེ་ཚན་འདི་ཆགས་བསྡད་ཀྱི་ཡོད་རེད། འཛིན་གྲྭ་10པའི་ཡོད་པའི་སློབ་གྲྭ་འདི་2022ལས་རྩ་གསུམ་འདི་མར་ཆག་བསྡད་ཡོད་རེད། སློབ་གྲྭ་འཛིན་གྲྭ་10པའི་ཡོད་པའི་སློབ་གྲྭ་ཁག་གི་རྒྱུགས་སྤྲོད་འདི་12ལྟ་བུ་ཆགས་ཡོད་མ་རེད། བྱས་ཙང་ང་ཚོས་དོ་སྣང་ཡོང་ཡ་ལ་ག་རེ་ཡོང་གི་འདུག་ཟེར་ན། གཞི་རིམ་འོག་མ་ནས་ཕྲུ་གུ་དེ་ཚོ་སློབ་སྦྱོང་གི་ཡར་རྒྱས་དེ་ང་ཚོ་མིག་མཐོང་ལག་ཟིན་དེ་འདྲ་ཡོང་གི་འདུག་ཡིན་ན་ཡང་གཞི་རིམ་བར་མ་སླེབས་པའི་སྐབས་ལ་དེ་ནས་ཅིག་ཡར་ཡར་རྒྱས་འགྲོ་གི་ཡོད་པའི་རྣམ་པ་ཞེ་དྲག་ཞིག་མཐོང་གི་མི་འདུག་དེ་ག་ནང་བཞིན་གྱི་འཛིན་གྲྭ་12བར་དུ་སློབ་སྦྱོང་དེ་ཡག་པོ་གནང་། དེ་རྗེས་ལ་སློབ་གྲྭ་ཐོན་ཚར་བའི་རྗེས་ལ་མཐོ་སློབ་ཕེབས་པའི་སྐབས་ལ་སློབ་སྦྱོང་གི་གནས་ཚད་དེ་ཡང་ཡར་རྒྱས་མ་འགྲོ་ངེས་ཟིན། དངོས་གནས་བྱས་པ་ཡིན་ན། སློབ་སྦྱོང་སྦྱང་རིམ་བཞིན་དུ་ཡ། ང་ཚོ་མཚོན་ཆ་བཟོ་མཁན་དེ་ཚོ་གི་བསྲེག་བཅད་བརྡར་ནས་ང་ཚོ་དེ་སྤུས་ཚད་གཏོང་གི་ཡོད་པ་ནང་བཞིན། གང་ལྟར་ཤེས་རབ་ཀྱི་རལ་གྲི་དེ་བརྡར་ནས་རྣོ། ཡག་ཏུ་ཡག་ཏུ་བཏང་དགོས་ཡོད་རེད་དེ། ཡིན་ནའི་ང་ཚོ་དེ་འདྲ་ཞིག་ཆགས་ཀྱི་མི་འདུག་བྱས་ཙང་དེ་ཡིན་དུས་ག་ལ་ང་ཚོ་འདས་པའི་གི་ལོ་25ལ་གཞི་བཞག་བྱས། མ་འོངས་པར་ལོ་25ནང་ལ་ག་འདྲ་བྱེད་ཀྱི་ཡིན་པས། དེ་ཐོག་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། བྱུང་ན་སློབ་ཕྲུག་ཚོ་གི་སློབ་ཚན་ཚང་མ་ལ་རྩེ་ཕུད་ཡག་པོ་དགོས་རེད། མ་བྱུང་བ་ཡིན་ན་ཡང་སྐད་ཡིག་གཉིས་དེ་རང་རྐྱ་འཕེར་བ། གཞན་ལ་བརྟེན་མ་དགོས་པ་བྱས་ནས། བསམ་ཕོད་པ། བྱེད་ཕོད་པ། བཤད་ཕོད་པ་བྱས་ནས། སྐད་ཡིག་གཉིས་དེ་གལ་སྲིད་ཚད་ལྡན་ཅིག་མ་བྱུང་བ་ཡིན་ན་ནི་ཏན་ཏན་དཀའ་ངལ་ཆེན་པོ་ཞིག་འཕྲད་འགྲོ་གི་རེད། སློབ་གྲྭ་ནས་ཐོན། མཐོ་སློབ་འགྲིམས། དེ་ནས་ལོ་གཉིས་གསུམ་རྗེས་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་གར་ཕེབས་ཀྱི་ཡོད་རེད། གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་གི་སྡེ་ཚན་ཁག་ལ་ཕེབས་ཀྱི་ཡོད་རེད། དེ་ནང་ལ་ཕེབས་པའི་སྐབས་ལ་ཕྱག་ལས་ག་འདྲ་ཞིག་གནང་བ་ཡིན་ན་ཡང་རང་རྐྱ་འཕེར་བ་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལྷག་པར་དུ་རྒན་ལགས་རྣམ་པ་ཚོ་གིས་སློབ་ཕྲུག་ཚོ་ལ་ཤེས་བྱ་ཡོན་ཏན་ཙམ་མ་ཡིན་པའི་གི་མི་རིགས་ལ་གཅེས་པའི་གི་ལ་ཞེན་དེ། ལ་ཞེན་དེ། མི་རིགས་ཀྱི་ལ་རྒྱ་དེ་ཡིན་གཅིག་མིན་གཅིག་བསྐྲུན་དགོས་འདུག་ཕ་མས་བསྐྲུན་དགོས་འདུག་དགེ་རྒན་གྱིས་བསྐྲུན་དགོས་འདུག་མི་རབས་རྒན་པས་བསྐྲུན་དགོས་འདུག་སྤྱི་ཚོགས་ཀྱིས་བསྐྲུན་དགོས་འདུག་གང་ལྟར་དེ་འདྲ་ཅིག་མ་བསྐྲུན་པ་ཡིན་ན། གང་འཚམ་ཅིག་ནས་རང་མགོ་རང་ཐོན་བྱས་ནས་ཐོན་བསྡད་པ་མ་གཏོགས་པའི་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཐུབ་ཀྱི་མི་འདུག་ལ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འགྲུབ་ཀྱི་མི་འདུག་བོད་མིའི་སྒྲིག་འཛུགས་ཀྱི་བསམ་བློ་ལ་ཡོད་པ་དེ་འགྲུབ་ཀྱི་མི་འདུག་བྱས་ཙང་འདི་ངེས་པར་དུ་ཕྲུ་གུ་ཚོ་ལ་བསམ་བློ་ནང་བསྐྲུན་དགོས་འདུག་སྐབས་རེ་ངས་རྩེད་མོ་དང་སྦྲགས་ནས་འདི་ཞུ་བསྡད་ཀྱི་ཡོད། 60 ལྟག་ལོག 60 རེ་གྲངས་ནང་ལ་བཙན་བྱོལ་ནང་འབྱོར་ཚར་བའི་སྐབས་ལ་མི་རབས་རྒན་པ་ཚོས་ང་ཚོ་ལ་གསུང་གི་འདུག་སྐབས་དེ་དུས་ལས་ཀ་བྱེད་མཁན་མེད་པའི་དཀའ་ངལ་མང་པོ་ཞིག་འཕྲད་པ་རེད། འཛིན་གྲྭ་12ཐོན་ལ་མ་ཐོན་ལ་བོད་གཞུང་གིས་ཡར་བཀའ་འགུག་གནང་བྱས་ཞབས་ཕྱི་ཞུ་བར་ཕེབས་ཤོག་ཟེར་ནས་གསུངས་བྱས་བཅར་བ་ཡིན། དེ་ཚོའི་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་འདྲ་འདྲའི་ནང་ལ་མ་འདྲ་བ་ཆགས་ནས་ཚགས་ཚུད་པོ་ཞིག་ཆགས་བསྡད་ཡོད་རེད། དེ་ལྟ་བུའི་གི་ད་ལྟའི་མི་རབས་འདི་གིས་ཡང་འགན་འཁྱེར་བའི་ཐོག་ནས་མི་རབས་རྗེས་མ་ལ་རྩིས་སྤྲོད་གནང་དགོས་ཡོད་རེད། ད་ལྟའི་མི་རབས་འདི་ངས་སྐབས་རེ་ཞུ་གི་ཡོད། ད་ལྟའི་མི་ཐོག་འདི་གི་ཕྱག་ལས་གནང་མཁན་དང་དབུ་ལ་བཞུགས་མཁན་ཚང་མས་ཕྱག་ལས་གནང་ཡ་འདི་གཟི་བརྗིད་རེད་ཞུ་གི་ཡོད། དུས་ཚོད་ད་80 90 2000 2010 འདི་བ་ལ་ལྟོས་པ་ཡིན་ན། ད་ལྟའི་ཆ་ལ་ང་ཚོའི་སྤྱི་ཚོགས་འདི་ནང་ལ་མི་ཆའི་དཀའ་ངལ། མི་རབས་རྒན་པ་རྫོགས་འགྲོ་གི་ཡོད་རེད། དཔལ་འབྱོར་གྱི་མཐུན་རྐྱེན་ཡང་རྒྱལ་ཁབ་མང་པོ་ཅིག་གི་ཆབ་སྲིད་ཀྱི་འགྱུར་ལྡོག་སྤྲད་ནས་མཐུན་རྐྱེན་སྦྱར་མཁན་ཡང་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། དེ་འདྲའི་སྐབས་ལ་ལྷག་པར་དུ་རྒྱལ་བ་རིན་པོ་ཆེ་དགུང་ལོ་དེ་འདྲའི་ཅིག་ལ་ཕེབས་བསྡད་ཡོད་རེད། དེ་འདྲའི་སྐབས་ལ་གལ་སྲིད་ང་ཚོ་ཞབས་ཕྱི་ཅིག་ཧུར་ཐག་འབད་ཐག་ཞུ་ཐུབ་པ་ཡིན་ན། མ་འོངས་པ་མི་རབས་ཀྱི་ད་ལྟའི་མི་རབས་ཀྱི་མི་རབས་གོང་མ་འདི་ཚོ་ལ་ཞུ་གི་ཡོད་པ་ནང་བཞིན། མ་འོངས་པ་མི་རབས་ཀྱི་མི་རབས་དུས་ཚོད་འདི་གི་མི་རབས་ཚོ་ལ་དངོས་གནས་ཁོ་རང་བསྔགས་བརྗོད་གནང་གི་རེད། མཐུན་རྐྱེན་ཚང་མ་འཛོམས་པོ། ལམ་སྟོན་གནང་མཁན་ཡོད་པ། དཀའ་ངལ་གང་ཡང་མེད་པ། དེ་འདྲའི་སྐབས་ལ་ཞབས་ཕྱི་ཞུ་མཁན་འབོལ་འབོལ་ལྷུག་ལྷུག་རག་གི་རེད། མཐུན་རྐྱེན་འཛོམས་པོ་རང་མེད་པ། མི་ཆའི་གི་དཀའ་ངལ་ཡོད་པ། ཆབ་སྲིད་ཀྱི་དཀའ་ངལ་ཡོད་པ། དེ་འདྲའི་སྐབས་ལ་ཞབས་ཕྱི་ཞུ་ཐུབ་པ་ཡིན་ན་གཟི་བརྗིད་རེད། བྱས་ཙང་དེ་ཡིན་དུས་ག་ལ་ང་ཚོའི་སློབ་གྲྭའི་སྡེ་ཁག་ཁག་ནང་ལ་ཕྱག་ལས་གནང་མཁན་རེད། རྒན་ལགས་རྣམ་པ་ཚོ་རེད། ཚང་མ་ལ་ངས་སྙིང་ཐག་པ་དེ་ནས་ཐུགས་རྗེ་ཆེ་ཟེར་ནས་འདུལ་ཞུ་གི་ཡོད། རྒན་ལགས་རྣམ་པ་ཚོ་གིས་སློབ་ཕྲུག་ཚོ་ལ་སློབ་སྦྱོང་གནང་བའི་སྐབས་ལ་དེང་སང་མཁས་པ་མང་པོ་ཅིག་གིས་གནའ་སྔ་མོའི་གི་སློབ་ཁྲིད་གནང་སྟངས་ནང་བཞིན་གནང་གི་ཡོད་མ་རེད། ཆོས་བཤད་བྱེད་པ་ནང་བཞིན། ཧིན་དི་ལ་ཡིན་ན་ཀ་ཐ་ཝ་ཅན་ཟེར་གྱི་འདུག་བ། དེ་འདྲ་ནང་བཞིན་གནང་གི་ཡོད་མ་རེད། ཨིན་ཊར་ཨེག་ཊིབ་བཟོ་དགོས་རེད། འཛིན་གྲྭ་ནང་མར་སློབ་ཁྲིད་བྱེད་པའི་སྐབས་ལ་ཕྲུ་གུ་དེ་ལ་མར་ སློབ་ཚན་ཁྲིད་པ་ཙམ་མ་ཡིན་པར་ཕྲུ་གུ་འདི་གི་བསམ་བློ་བཏང་ཐུབ་ཡ། ཕྲུ་གུ་འདི་གི་དཔྱད་པ་བྱེད་ཐུབ་ཡ། ད་ག་ནང་བཞིན་གྱི་experiential learning ཟེར་ནས། གལ་སྲིད་སློབ་ཚན་ཅིག་ཁྲིད་པ་ཡིན་ན་ཡང་། ཆབ་སྲིད་རིག་པ་ཅིག་ཁྲིད་ཀྱི་ཡོད་ན། ཆབ་སྲིད་རིག་པ་འདི་དང་འབྲེལ་བའི་གནས་ཚུལ་ག་རེ་ག་རེ་འདུག་སྒྲུང་གི་ལམ་ནས་ཁྲིད་ཡ། སྒྲུང་གི་ཟེར་དུས་ག་ལ་སྤྱིར་བཏང་སྲོལ་རྒྱུན་གྱི་ལབ་སྲོལ་ནང་ལ། བོད་འདི་སྒྲུང་ལྡེའུ་བོན་གསུམ་གྱིས་བསྐྱངས་པ་རེད་ཟེར་ནས་ཟེར་གྱི་ཡོད་རེད། ཡིན་ནའི་ང་ཚོ་ཕྲུ་གུ་ཆུང་ཆུང་ལ་སྒྲུང་བཤད་པ་ནང་བཞིན་གྱི་བསླབ་པ་རྒན་པ་ཚོ་ལ་སློབ་ཁྲིད་གནང་བའི་སྐབས་ལ། Facts and Figure ལ་གཞི་བཞག་པའི་ཐོག་ནས་ཁྲིད་པ་ཡིན་ན། འདི་གི་སློབ་མའི་བསམ་བློ་ནང་འཇུག་པ་ཞིག་དང་། སློབ་མའི་གི་attention འདི་divert ཆགས་ཀྱི་མ་རེད། ཆུ་ཚོད་བདུན་བརྒྱད་བཤད་པ་ཡིན་ན་ཕྲུ་གུ་འདི་ད་ག་རང་བསྡད་ནས་ཉན་ཐུབ་ཀྱི་རེད། བསམ་བློ་བཏང་ཐུབ་ཀྱི་རེད་ཟེར་ནས་གསུང་གི་འདུག་བ། ཚན་རིག་ཅིག་ཁྲིད་པ་ཡིན་ན་ཡང་། གཟུགས་པོ་གི་ཆ་ཤས་ཅིག་ཁྲིད་པ་ཡིན་ན། གཟུགས་པོ་གི་དབང་པོ་འདི་ཚོ་གལ་ཆེན་པོ་ཡིན་པ་དང་། གལ་སྲིད་མིག་མེད་པ་ཡིན་ན་དཀའ་ངལ་ག་རེ་འཕྲད་ཀྱི་རེད། དེ་འདྲའི་དཀའ་ངལ་འཕྲད་སྟངས་འཕྲད་ལུགས། གལ་སྲིད་གཡས་གཡོན་དུ་བ་ལ་blind school དེ་འདྲ་ཡོད་པ་ཡིན་ན། དེ་འདྲའི་ལ་སྤུ་གུ་ཁྲིད་བྱས། ད་གཟིགས་དང་། ཁྱེད་རང་ཚོ་ལ་དབང་པོ་ཆ་ཚང་ཐང་ཐང་རེད་འདུག་བ། མིག་འདི་ཚོ་གཅེས་ཉར། དབང་པོ་འདི་ཚོ་གཅེས་ཉར་བྱེད་དགོས་རེད། ཁོང་ཚོས་དེ་འདྲའི་འབད་བརྩོན་བྱེད་དགོས། ཁྱེད་རང་ཚོ་སློབ་ཕྲུག་དེ་ཚོ་ལ་མིག་གཉིས་ཀ་ལྡན་བསྡད་བ། དེ་ག་ནང་བཞིན་གྱི་དཔལ་འབྱོར་སྐོར་ལ་ཁྲིད་ཀྱི་ཡོད་པ་ཡིན་ན། དཔལ་འབྱོར་དེ་གལ་ཆེན་པོ་རེད། དཔལ་འབྱོར་མེད་པ་ཡིན་ན་དཀའ་ངལ་འཕྲད་ཀྱི་རེད། རྒྱལ་ཁབ་ལ་ཆ་བཞག་ན་གལ་སྲིད་དཔལ་འབྱོར་ཉམས་རྒུད་ཆགས་པ་ཡིན་ན། རྒྱལ་ཁབ་འདི་གི་ཡུལ་ཐང་ཕར་འགྲོ་གི་རེད། མི་མང་ལ་དཀའ་ངལ་འཕྲད་ཀྱི་རེད། ཉམ་ཐག་གི་གནས་སྟངས་སླེབས་ཀྱི་རེད། རྒྱ་གར་ལ་ཡིན་ན་དེ་འདྲའི་དཀའ་ངལ་ཡོད་རེད། དབུལ་ཕོངས་གྲོང་སྡེ་འདི་ཚོ་ལ་མར་ཁྲིད་བྱས་གལ་སྲིད་མཐོང་ཐུབ་པ་ཡིན་ན། དེ་ཚོའི་ངོས་ནས་དེ་འདྲ་ཁྲིད་པ་ཡིན་ན། ཕྲུ་གུ་གི་བསམ་བློ་ནང་ལ་དེ་འདྲས་འཇུག་བྱས། མ་འོངས་པ་ང་དེ་ཚོ་གི་བདེ་སྐྱིད་སྒྲུབ་པའི་ཐོག་ལ་ངས་ལས་ཀ་བྱེད་ཀྱི་ཡིན་བསམ་བསམ་གྱི་དེ་འདྲའི་བསམ་བློ་བསྐྲུན་ཐུབ་ཡས་ཀྱི་དགེ་མཚན་ཆེན་པོ་ཅིག་ཡོད་རེད། གང་ལྟར། ངས་མདོ་དོན་ཡང་སྙིང་ང་ཚོས་དེ་འདྲའི་སྲུང་བརྩི་ཞུ་བའི་སྐབས་ལ། འདས་པའི་གི་ལོ་25ནང་ལ་ག་རེ་བྱུང་ཤག་ཚོགས་པ་གཅིག་ལ་ལོ་25ཟེར་དེ་ཆུང་ཆུང་རེད། མི་གི་མི་ཚེ་ལ་ཡིན་ན་ལོ་25དེ་ཕྲན་བུའི་དུས་ཡུན་རིང་པོ་རུ་ཆགས་ཀྱི་ཡོད་རེད། སློབ་གྲྭའི་སྡེ་ཁག་དང་སྡེ་ཚན་འདྲ་བོ་ཆ་བཞག་ན་ལོ་བརྒྱ་ཕྲག་འགའ་ཤས་གནས་དགོས་ཡ་རེད། ལོ་20ཡོང་གི་བསྡད་པའི་ལོ་20གི་འཆར་གཞི་ཅིག་སྒྲིག་བྱས། བི་ཞན་ཅིག་སྒྲིག་བྱས། ལོ་བརྒྱ་ཕྲག་ཁ་ཤས་གནས་ཐུབ་ཡས་ཀྱི། ད་ལྟ་གོང་དུ་སམ་བྷོ་ཊའི་འགན་འཛིན་ཟུར་པ་ཀརྨ་ལགས་གསུངས་པ་ནང་བཞིན་གྱི། བོད་རང་དབང་སླར་གསོ་གྲུབ་ཚར་བའི་རྗེས་ལ། སམ་བྷོ་ཊའི་གི་སྡེ་ཚན་དེ་ཡིན་པ་ཡིན་ན་རེད། སློབ་གྲྭའི་སྡེ་ཁག་གཞན་པ་ཡིན་ན་རེད། གང་ལྟར་དེ་ལ་ང་ཚོས་བྱས་པ་དེ་ནང་བཞིན། བོད་ལ་ཡིན་ན་སམ་བྷོ་ཊའི་གི་མཐོ་སློབ་ཟེར། སམ་བྷོ་ཊའི་གི་སློབ་གྲྭ་ཟེར་ཏེ། དེ་འདྲའི་གི་ང་ཚོ་འཆར་གཞི་སྒྲིག་པའི་ཐོག་ནས་གནང་དགོས། དེ་འདྲའི་གནང་བ་ཡིན་ན་མི་རབས་ནས་མི་རབས་ནས་མི་རབས་གནས་ཐུབ་ཀྱི་རེད། གང་ལྟར་ང་ཚོ་མགོ་ཐོག་ནས་མཇུག་སྤོ་ཐུབ་པ་དེ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་ང་ཚོ་སྲུང་བརྩི་ཞུས་པའི་གི་དགོས་པ་དམིགས་ཡུལ་ཞིག་འགྲུབ་པ་རེད། དེ་མ་གཏོགས་ང་ཚོ་སྲུང་བརྩི་ཅིག་ཞུས་དེ་འདྲས་ཞིག་འགྲོ་ཐུབ་པ་ཡིན་ན་མ་འོངས་པ་གྲུ་གཟིངས་ལྷགས་པས་དེད་པ་ནང་བཞིན་ག་པར་དེད་པ་ནི་ད་ག་རང་འཁོད་འགྲོ་གི་རེད། བྱས་ཙང་དེ་འདྲས་ཅིག་མེད་པ་ཅིག་གནང་དགོས་ཡས་དེ་གལ་ཆེན་པོ་རེད་ཟེར་ནས་འདི་ཚང་མས་དགོངས་པ་འཇགས་རོགས་གནང་། མཐའ་མ་དེ་ལ་ད་ང་ཚོ་སམ་བྷོ་ཊ་དབུ་བརྙེས་ནས་ལོ་25བཞུགས་ཀྱི་ཡོད་རེད། ལོ་25གི་འགྲུལ་བཞུད་རིང་པོ་འདི་ནང་ལ་ཕྱག་ལས་གནང་མཁན་གྱི་དགེ་རྒན་ལས་བྱེད་འདས་གསོན་ཡོངས་ལ་ངས་ལྷག་པར་དུ་ད་ལྟ་གོང་དུ་མཇལ་དར་དང་ཕྱག་འཁྱེར་བཞེས་མཁན་རྒན་ལགས་རྣམ་པ་ཚོ་གིས་སྐུ་ཚེ་ཧྲིལ་པོ་ཞབས་ཕྱི་ཞུས་པ་རེད། དངོས་གནས་ད་ལྟ་བཞུགས་པའི་སྐབས་ལ་དངོས་གནས་མི་ཚེ་བཟང་ཐག་འཁྱོལ་སོང་བསམ་བསམ་ཅིག་ཐུགས་ལ་དྲན་གྱི་ཡོད་རེད་ཟེར་ངས་དྲན་གྱི་ཡོད། ངས་དུས་རྒྱུན་དགེ་རྒན་ལས་བྱེད་ཚང་མ་ལ་ཞུ་གི་ཡོད། སྐུ་ཚེ་ཧྲིལ་པོ་རྒྱལ་བ་རིན་པོ་ཆེ་གི་ཞབས་འོག་ལ་བསྡད་ནས་ཞབས་ཕྱི་ཞུ་དགོས་ཡས་དང་། བོད་མིའི་གི་རྩ་དོན། བོད་མི་རིགས་ད་ལྟ་ཉག་ཕྲ་བའི་དེ་འདྲའི་སྐབས་ལ་གལ་སྲིད་ཞབས་ཕྱི་ཞུ་མ་ཐུབ་པ་ཡིན་ན། རྗེས་མ་རྒས་ཡོལ་ཕལ་ཆེར་ལོ་60 70 80འདི་པ་སླེབས་པའི་སྐབས་ལ་ཕྱི་བལྟས་ལོག་ནས་འདུག་པ་ཡིན་ན། ངའི་མི་ཚེ་འདི་བཟང་ཐག་འཁྱོལ་མི་འདུག་བསམ་བསམ་ཅིག་ཡོང་གི་རེད། ལྷག་པར་དུ་ང་ཚོ་ནང་པ་སངས་རྒྱས་པའི་གི་མི་གཅིག་ཡིན་པའི་སོང་ཙང་། མི་རིགས་གཅིག་ཡིན་པའི་སོང་ཙང་། ང་ཚོས་ག་དུས་ཡིན་ན་ཡང་སྤྱན་རས་གཟིགས་ཀྱི་རྗེས་སུ་འཛིན་པ་ཤོག་ཟེར་ནས་ཞུ་གི་ཡོད་རེད། བྱས་ཙང་གལ་སྲིད་ཞབས་ཕྱི་ཧུར་ཐག་ཞུ་བ་ཡིན་ན་ཏན་ཏན་རྒྱལ་བ་རིན་པོ་ཆེ་རེད། སྤྱན་རས་གཟིགས་ཀྱི་རྗེས་སུ་འཛིན་གྱི་རེད། བྱས་ཙང་དེ་འདུག་ག་ལ་ཞབས་ཕྱི་ཞུ་མཁན་ད་ལྟ་ལས་ཐོག་ཡིན་ན་ཟུར་པ་ཡིན་ན་ཚང་མ་ལོ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། དེ་ག་ནང་བཞིན་གྱི་ད་ཞབས་ལོ་25འཁོར་བའི་དུས་དྲན་འདི་ལ་ཚང་མ་ལོ་ལ་སླར་ཡང་ འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།